ཉེར་འཇུག་དེ་ནས་ལྷན་རྒྱས་ཚང་མ་ཁམས་བཟང་བཞུགས་ཡོད་པའི་རེ་བ་ཡིན། དེ་ནས་ཡང་མདང་གཙོ་བོ་དེ་ནས་ང་དང་མགོ་མ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ལ་དེ་ནས་ཐུགས་བསམ་གསལ་བྱེད་མཛད། དེ་ནས་ད་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ་དེ་ནས་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སི་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནས་ང་ཞ་འོ་ཁྱེད་རྣམས་ལ་སྐྱབས་སུ་མཆིའོ། སྐྱབས་བཅོལ་ལ་ཀྱི་ཐུགས་རྗེས་གཟིགས། སྐྱབས་པར་མཛད་དུ་གསོལ་ཟེར་ཏེ། འོ་ད་དེ་ཚོས་ད་ཟེར་ཏེ་ཟེར་ན་དེ་ཚོའི་ཐུགས་བསམ་ཞིག་གསལ་ལ་མཛད། དེ་ནས་ད་སེམས་བསྐྱེད། དེ་ནས་ངས་ད་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་ཅེས་གཙོས་པའི་དགེ་བ་ཅི་དང་ཅི་ཞིག་བསགས་པ་ཡིན་ན་ཡང་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ། སེམས་ཅན་ཐམས་ཅད་ལ་ཕན་པའི་དེ་ནི་རྫོགས་པའི་སངས་རྒྱས་སི་གོ་འཕང་འོ་ཐོབ་ཅེས་སི་ཕི་ཡ་ཡིན་བསམ་སྟེ་འོ་དེ་ཚོ་གི་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་མཛད། ཡ་ཇུ། དེ་ནས་ད་དེའི་སྟེང་ནས་ང་དང་རྗེ་བཙུན་མི་ལ་གསོལ་བ་ཞིག་བཏབ་ན། བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་ཕྱག་འཚལ་ལོ། སྐྱེས་བུ་དེ་ལ་གསོལ་བ་འདེབས། འོ་ད་ཅི་ཟེར་ན། ད་གང་ལྟར་ང་དང་དེ་ནས་རྗེ་བཙུན་མི་ལ་རས་པ་ཉེ་རང་ངི་དེ་ནས་ཆོས་ལ་བརྩོན་འགྲུས་དཀའ་སྤྱད་དྲག་པོ་བཙུགས་ཤིག་མཛད་དེ་ཡོད། འོ་དེ་རྫོགས་སེ་དེ་ནས་ང་ཞའང་ཆོས་ལ་བརྩོན་འགྲུས་ནུས་པར་བྱིན་གྱིས་བརླབ་ཏུ་གསོལ། འོ་ཆོས་ཉམས་སུ་ལེན་ནུས་པར་བྱིན་གྱིས་བརླབ་ཏུ་གསོལ། དེ་ནས་རྗེ་བཙུན་མི་ལ་རས་པ་ཉེ་རང་ནང་བཞིན་དེ་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ་འོ་ད་དེ་ཚོ་གི་དེ་ནས་འོ་གསོལ་བ་སྨོན་ལམ་བཏབ་པ་མཛད། དེ་ནས་ད་ཡང་མདང་སོང་ག་ནས་རྣམ་ཐར་མདོར་བསྡུས་ཤིག་ཞུས་ན། དེ་མདང་ད་ཁོང་དེ་ནས་སེ་ར་དགོས་ཟེར་ཏེ་ཡོད་པ་སོང་། དེ་ནས་སེ་ར་ཐུ་ད་སེ་ར་ཨ་ཟུག་ཆོས་རྗེ་བས་ཁྱོད་རང་བླ་མ་གཡུང་སྟོན་ཁྲོ་རྒྱལ་ཟེར་ཆ་དགོས་ས་ནོ་གསུངས་པ་སོང་། དེ་ནས་ཁོང་གཡུང་སྟོན་ཁྲོ་རྒྱལ་བཞུགས་ས་ཡར་ལུང་སྐྱོར་པོ་ཟེར་ས་ཁོང་ཕེབས། དེ་ནས་དེ་རུ་བླ་མ་མཇལ། དེ་ནས་ཁོང་གསེར་སྲང་གསུམ་ཕུལ་ཏེ་དེ་ནས་ང་འོ་དེ་སེ་ར་ས་ད་རོགས་གནང་ཟེར་ཏེ་ཞུས་པ། དེ་ནས་ཁོང་ཡང་སེ་ར་སལ། དེ་ནས་ཁོང་སེ་ར་སྒྲུབ་པ་སེ་ར་ཞག་བདུན་ལ་སྒྲུབ་སོང་ཀྱག་རྟགས་ཐོན་ཏེ། འོ་སྒྲུབ་ཅེས་སི་རྟགས་ཐོན། དེ་ནས་ཁོང་དེ་ནས་བླ་མས་ད་ཁྱེད་ཀྱི་ཡུལ་ལ་ད་གང་ལྟར་ལྔ་ས་གཉིས་ཀྱི་མ་ད་ཁྱེད་ཀྱི་ཡུལ་ལ་སོང་གསུངས་ཀྱག་དེ་ནས་ཁོང་ཡ་ཏོ་དེ་ནས་ད་གྲྭ་པ་དེ་སྟོབས་ཆེན་བང་མགྱོགས་རྟ་སང་བང་མགྱོགས་པ་དེ་གླང་པོ་ཆེ་སང་ཤུགས་ཆེ་ཡོད་མཁན་གྲྭ་པ་དེ་ཡ་ཏོ་སལ་ཏེ་དེ་ནས་ཁོང་གཉིས་ད་ཁོང་རྗེ་བཙུན་མི་ལ་རས་པའི་ཡུལ་ལ་སོང་སྟེ། དེ་ནས་ཁོང་ཡུལ་ལ་མ་སྟོན་ཐོག་མ་བཟང་པོ་བྱུང་སྟེ་བྱེད་དོ། དེ་ནས་ཁོང་གཉིས་ཀ་ད་དེ་ཕུ་ཞིག་ལ་འདུག་སྟེ་དེ་ནས་ད་སེ་ར་བཏང་ཅེས་སི་ཕི་ཡ་དེ་ནས་ཐུན་བཏང་ཀྱག་དེ་ནས་ཐུན་བཏང་པ། དེ་ནས་ཁོང་ཡང་བདེན་པ་བདར་ཏེ་རྗེ་བཙུན་མི་ལ་རས་པས་ད་ང་ལ་ཡུལ་མི་ཁྱིམ་མཚེས་དེ་ཀུན་ནས་ཨ་ཁུ་ཨ་ནེ་སྡུག་པོ་བཏང་ཚུལ། འོ་ད་དེ་ཀུན་སྔོན་སྔོན་ཅིག་ལ་དེ་ནས་སྐད་ཆེན་པོ་བཏོན་ནས་ཅིག་ལ་དེ་ནས་བོན་པོ་བརྡབས་ཡིན་ཅིག་འོ་ཆོས་སྐྱོང་སྲུང་མ་ལ་བཅོལ་བ་སོང་། དེ་ནས་ནམ་མཁའ་ལ་སྤྲིན་འཁྲིགས། དེ་ནས་གློ་བུར་དུ་འོ་སྤྲིན་ནག་པོ་བསམ་གྱིས་མི་ཁྱབ་པ་དེ་ཚོ་མང་པོ་མཐུག་པོ་འཁྲིགས་ཏེ་དེ་ནས་མ་ནི་སེར་ཆེན་པོ་བབས་ཏེ་སེ་ར་དེ་ནས་གྱང་རིམ་གསུམ་ཡོད་མཁན་དེ་ཚོ་ཞིག་བབས་པ་སོང་། མ་ནི་ཡུལ་དཀར་ཐིང་སོང་སྟེ་འབྲུ་ཟེར་ན་སྣ་གཅིག་ཀྱང་མི་མཐོང་བ་འོ་དེ་ཚོ་ཞིག་བྱུང་ཀྱག་དེ་ནས་དེ་ཅི་ཡུལ་མི་བ་ནི་མ་ནི་ངོ་དེ་རེད། འུ་ཚོ་ཡུལ་ལ་ནི། དེ་ནས་ཁོང་གཉིས་ཀའང་དེ་ནས་ཙེག་གྲང་མོ་ཚོ་སོང་པ་དེ་ནས་བྲག་ཕུག་ཞིག་གི་ནང་འདུག་སྟེ་མེ་ཞིག་བཏང་ཡིན་ཡོད་ཚུགས། དེ་ནས་དེ་ཡང་རི་དྭགས་རྔོན་པ་རྔོན་པ་བཅོ་ཆ་ག་ནས་དེ་མི་ཁ་ཅིག་གིས་དེ་མཐོང་སྟེ། དེ་ནི་ད་ཁོ་ཏན་ཏན་ལ་དུས་པ་ག་ཡིན་ནོ། ད་ང་དང་ཡུལ་ལ་སོང་སྟེ་དེ་ནི་ཡུལ་ནས་དམག་སྐྱོང་སྟེ་ཁོང་བསད་ཟེར་ཏེ། ཨོ་དེ་ནི་ཁོང་ཡུལ་ལ་ལོག་ཏུ་སོང་། དེ་ནི་ཨོ་དེ་ཟེར་ཅེས་པོ་ད་ཁོང་གཉིས་ཀྱང་ཚོར་བ་སང་དེ་ནི་ཁོང་ཡ་དུས་དེ་ད་ཐུས་པ་ག་ཁྱོད་རང་སྔོན་ལ་སོང་། ང་སྟེང་ནས་ཁྱོད་ཡིན་མཁན་ཚོགས་བཅོས་ཏེ་ཁོང་ལ་འཇིགས་རི་ཞིག་བསྐུལ་ཏེ་ཡོང་ཡིན་ཟེར་ཀྱག། དེ་ནས་རྗེ་བཙུན་མི་ལ་སྔོན་ལ་ཤོར། དེ་ནས་ཁོང་ཡ་དུས་དེ་སྟེང་ནས་བཞུགས་ཏེ་ད་ཁོང་ལ་འཇིགས་རི་བསྐུལ་ཀྱག། ད་ཡུལ་པ་དམག་ཁྱོད་ཅིག་དེ་ནས་ཅེས་ཁོང་ཁྱོད་ཅག་ད་སྔ་མ་ང་ཅག་སྡུག་པོ་བཏང་སོང་ཙང་ངའི་མི་དེ་ཙམ་ཞིག་བསད། འོ་སེ་ར་དེ་ཙམ་ཞིག་ཕབ། དེ་ནས་ཁྱོད་ཅག་སྟོན་ཐོག་བཟང་པོ་མིག་གིས་མི་མཐོང་ག་བཅོས། ད་རུང་ཁྱོད་རང་ཡིད་མ་ཚིམ་ན། ཡིད་ཚིམ་པ་མི་རག་ག་ཟེར་ཀྱག། ད་རུང་ཁྱོད་རང་ངོས་ནས་ངའི་ཨ་མ་དང་ངའི་སྲིང་མོ་སྡུག་པོ་བཏང་ན་ངའི་ཡུལ་ཁོ་རང་རྩ་མེད་བཅོ་ཡིན་ཟེར་ཀྱག། འོ་དེ་ཟེར་ཅིག་དེ་ནས་ཅི་མི་ཀུན་འཇིགས་ཏེ་ལོགས་སུ་སོང་ཀྱག། དེ་ལོགས་སུ་སོང་ཟེར། འོ་ང་ལ་དེ་ནས་ཨ་ཁུ་དང་ཨ་ནེ་གྲོགས་ཁང་ནས་དེ་ནས་ཞིང་ཀུན་ཡུལ་མི་ཀུན་ནས་ཨ་ཁུ་ཨ་ནེ་ས་ནས་ལེན་ཏེ་ཨ་མ་བཏང་ཀྱག། དེ་ནས་ཁོང་གཉིས་ཀྱང་ཨོ་ཅི་ལོ། ད་དིང་རི་དེ་མགྲོན་ཁང་ཞིག་ག་ཁོང་གཉིས་ཀ་འཛོམས་ཏེ་དེ་ནས་ཁོང་གཉིས་ཀ་མཉམ་པོ་ལོག་སྟེ་ཨོ་བླ་མ་བཞུགས་ས་ཡར་ལུང་སྐྱུར་པོ་ཟེར་ས་ལོག་སྟེ་སྐྱོད་ཀྱག། དེ་ནས་དེར་བླ་མ་མཇལ་ཅིག་བླ་མས་ང་ལ་མཁྱེན་ཏེ་ཟེར། ད་ཁོང་ནི་ཅི་ཅི་གསུངས། དེ་ནས་དེ་གཙུག་གི་མཁྱེན་ཞུས་པ་དེ་ནས་ཆོས་སྐྱོང་སྲུང་མ་འོང་ཞལ་བསྟན། འོ་དེ་ནས་ཁོང་ལ་གཏང་རག་གི་དེ་ནས་མཆོད་པའང་ཕུལ་ཏེ་ཡོད་ཟེར་ཏེ་དེ་ནས་བླ་མའང་ཐུགས་དགྱེས་དགྱེས་ཚོགས་ཤིག་མཛད་དེ་བཞུགས་ཟེར་གྱི་འདུག། ད་དེ་ཚུགས་པ་དེ་ནས་ང་དང་དགྲ་བོ་ཚར་གཅོད་པའི་མཛད་པ་ཟེར་ཏེ་དེ་མཛད་པ་དེ་གསུངས་ཏེ་ནོ་ཡོད། མཛད་པ་གསུམ་པ། དེ་ནས་ད་རས་ཆུང་པས་ཡང་ཞུས་ཀྱག། རྗེ་བཙུན་མི་ལ་རས་པ། ད་ཉེ་རང་ལས་ནག་པོ་དེ་ཚོ་ཞིག་མཛད་དེ་ན་ལས་དཀར་པོ་མཛད་པའི་མཛད་པ་དེ་ལས་དཀར་པོ་དེ་ད་དམ་པའི་ཆོས་མཛད་ཅེས་ལས་གཞན་མ་ཞིག་ཀྱང་མེད་འགྲོ། དེ་སོང་པ་སང་ཉེ་རང་ཆོས་མཛད་ཅེས་ཟེར་དེ་ནི་རྒྱུ་རྐྱེན་ཙུག་ཞིག་དྲག་ཞུས་ཀྱག། དེ་ནི་རྗེ་བཙུན་མི་ལ་རས་པའི་ཞལ་ནས་གསུངས་ཀྱག། འོ་དེ་ནི་ཁོང་ད་མཐུ་བཏང་མི་ཡོང་དགོས་ས་སེར་བ་བཏང་སྟེ་དེ་ནི་མ་ནི་ཡུལ་མི་ཀུན་ལ་སྡུག་པོ་བསྟན་པ་སང་དེ་ནི་མ་ཁོང་ཐུགས་མ་འགྱོད་པ་ཧྲན་ཏེ་སྐྱེས་གསུངས་ཀྱག། འགྱོད་པ་ཧྲན་ཏེ་སྐྱེས་ཟེར་དེ་ནི་མ་ནི་ཆོས་མ་ནི་ཅང་མ་དྲན་ང་ཅིག་གསུངས། ཉིན་ལ་དེ་ནི་ཁ་ཤས་ཟ་ཅེས་ཟེར་ཞིང་ཅང་དྲན་ན་མི་རག། དེ་ནི་ཅིག་ཡོང་ཁོང་མཁྱེན་བསམ་ན་ཡང་ཆ་ཅིག་བསྡད་སྙིང་བྲོ་ཅིག། བསྡད་ན་ཆ་སྙིང་བྲོ་ཅིག། དེ་ནི་མཚན་ལ་གཉིད་མི་ཡོང་ཅིག། འོ་ད་དེ་ཚོ་ཡོད་མ་སེམས་སྐྱོ་སྟེ་འཁོར་བ་ནས། འཁོར་བ་ལ་སེམས་སྐྱོ་སྟེ་ངེས་འབྱུང་དེ་ཚོ་ཞིག་ཡོད་ན་ཡང་ད་ཆོས་སྤྱོད་ཅེས་བསམ་བློ་དེ་ཚོ་ཞིག་ཡོད་ན་ཡང་ད་ང་ཆོས་སྤྱོད་ཆ་ཟེར་ཏེ་དེ་ནས་བླ་མ་ཞུ་མ་ཕོད། དེ་ནས་དེ་སོང་པ་སང་བླ་མའི་ཞབས་ཕྱི་ཞུས་ཏེ་བླ་མའི་ཞབས་ཕྱི་ཞུས་ཏེ་གང་ལྟར་བསྡད་པ་ཡིན་གསུངས་ཀྱག། དེ་ནས་ཞག་ཞིག་བླ་མ་དེ་ནས་སྦྱིན་བདག་མ་བཟང་པོ་ཞིག་སྦྱིན་བདག་རྒྱལ་ལ་ཞིག་ཕྱུག་པོ་ཞིག་དེ་ནས་བླ་མ་ཁོང་རང་དད་པ་ཡོད་མཁན་དད་པ་ཧྲན་ཏེ་ཡོད་མཁན་ནི་སྦྱིན་བདག་མ་རྒྱལ་ལ་ཞིག་ཡོད་ཅེས་དོ། དེ་ནས་ད་དེ་སྦྱིན་བདག་དེ་ཞག་ཞིག་མ་ནད་དྲག་པོ་ཞིག་ཐེབས་ཏེ་དེ་ནས་བླ་མ་གདན་འདྲེན་ཞུ་ཡོང་སོང་ཅིག། དེ་ནས་བླ་མ་འོ་དེ་སྦྱིན་བདག་གོ་ས་ཕེབས་ཏེ་དེ་ཞག་གསུམ་གྱི་སྟེང་ལོག་སྟེ་སྐྱོད་ཀྱག། དེ་ནས་ལོག་སྟེ་སྐྱོད་ཙ་ནས་བླ་མ་ཅི་ཞལ་མདོག་ནག་རོང་སྐྱོད་དེ་ཚུགས། དེ་ནས་ཁོང་བླ་མ་ཞུས་ཀྱག། ད་རྗེ་བཙུན་མི་ལ་རས་པས་བླ་མ་ཞུས་ཀྱག། དེ་ཟུག་ཞལ་ནག་པོ་མཛད་དེ་བཞུགས་ཅི་ཅི་སོང་ཞུས་ཀྱག། དེ་ནས་ཁོང་ད་འདུ་བྱེད་ཐམས་ཅད་ནི་མི་རྟག་པ་འདུག། དེ་ནས་མདང་ངའི་མ་ནི་སྦྱིན་བདག་རྒྱལ་ལ་དེའང་ཤི། དེ་སོང་པ་སང་ང་འཁོར་བ་འདི་ད་དེ་རིང་ཡིད་མ་སྐྱོ་ར་འཁོར་བ་འདི་ལ་སྐྱོ་བ་སྐྱེ་ར་གསུངས་ཀྱག། ད་སྤྱིར་བཏང་ནི་ང་རང་མི་རྒན་པོ་ང་རང་ཡང་དེ་ནས་གཞོན་ནུ་སོ་དཀར་པོ་ཡོད་ས་ནས་བཟུང་སྟེ་དེ་ནས་སྐྲ་དཀར་པོ་ཆ་ཆ་ཚུགས་པ་དེ་ནས་མཐུ་བཏང་རྗེས་ད་མདོར་ན་མཐུ་དང་སེར་གསུམ་ལས་རྐྱང་རྐྱང་བཅོས། དེ་ནས་ད་དུས་པ་ག་ཁྱོད་རང་ཡིན་ན་ཡང་ངས་ལབ་སྟེ་དེ་ནས་ཁྱོད་རང་ཡང་མཐུ་དང་སེར་མང་པོ་བཏང་སྟེ་དེ་ནས་སྡིག་པ་ཆེན་མོ་བསགས་ཏེ་རྒྱག། དེའི་སྡིག་པ་འོ་ན་ང་རང་ཡང་ཐོག་ཏུ་བབས་ཀྱི་འདུག་གསུངས་ཀྱག་བླ་མས། དེ་ནས་རྗེ་བཙུན་མི་ལ་རས་པས་བླ་མ་ཞུས་ཀྱག། ད་དེ་སེམས་ཅན་ཀུན་བླ་མ་ཉེ་རང་ངས་དེ་ནས་འཁོར་ཅི་ལོ་ཐར་པ་འདྲེན་ཐུབ་ཀ་མ་ན་ག་ཞུས་ཀྱག། ད་སེམས་ཅན་ངོ་སྤྱི་དང་ནི་ངོ་བོ་ཆོས་ཉིད་བདེན་པ་དང་རྣམ་པ་མཐོ་རིས་དང་ཐར་པར་འདྲེན་བྱེད་ཟེར་ད་ང་གོ་བ་ཞིག་ད་ཡོད། ད་འདྲེན་བྱེད་ཟེར་དེ་ནི་ཆོ་ག་ཞིག་ཀྱང་ངས་ཆོ་ག་ཞིག་ཡང་བཏང་ཤེས་ཟེར། ཡིན་ནའང་ད་དེ་ཀུན་གྱི་གོ་བ་དང་ད་ཚིག་ཙམ་མ་ནི་ངོ་མ་ཁོ་རང་ཅིག་གི་རྐྱེན་ངན་ཐོག་ཏུ་ཤར་ད་ནི་ཕན་ཐོགས་ཤིག་ཕན་ཐོགས་ཐུབ་པའི་གང་ལྟར་ཅིག་གི་གདེང་ཚོད་རྫོགས་ཡིད་ཆེས་རྫོགས་ང་མི་རུག་ཟེར་ཚུགས། དེ་སོང་པ་སང་དེ་ནི་ད་ང་རང་ཅིག་ངོ་མ་ཁོ་རང་རྐྱེན་ངན་འཕྲད་ས་ནས་དེ་ནི་ཅིག་ཕན་ཐོགས་ཐུབ་པའི་ཆོས་ཤིག་བཅོ་ཨ། དེ་ནི་ཁྱོད་རང་ངེད་ཀྱི་སློབ་མ་འོང་ཁྱོད་རང་སྐྱོང་། དེ་ནི་ངས་ཁྱོད་རང་ད་ཆོས་ཤིག་བཅོས་ཏེ་ནི་ཁྱོད་རང་དེ་ནི་མཐོ་རིས་དང་ཐར་པའི་ལམ་སྣ་ཟིན་པ་ཞིག་བཅོས་ཡིན་གསུངས་ཀྱག་བླ་མས། ཡང་ན་ཁྱོད་རང་ཐུབ་པ་ག་ཁྱོད་རང་ཆོས་བཅོས། ང་དེ་ནི་མཐོ་རིས་དང་ཐར་པའི་ལམ་སྣ་ཟིན་པ་ཞིག་ཁྱོད་རང་བཅོས། ངས་ཁྱོད་རང་དེ་ནི་ཆོས་བཅོས་ཟེར་ནས་མཐུན་རྐྱེན་མོ་ངས་འགྲིག་ཡིན་གསུངས་ཀྱག། དེ་གསུངས་པ་ཅིག་དེ་ནི་ཐུབ་པ་ག་ད་རྗེ་བཙུན་མི་ལ་རས་པ་ཁོང་མ་ཐུགས་ཐད་དེ། དེ་ནི་ཨོ་བླ་མ་གིས་དེ་ངས་ཆོས་བཅོས་ཞུས་ཀྱག། དེ་ནི་ཞུ་བ་ཅིག་དེ་ནི་བླ་མས་ཡང་འོ་ཁྲིད་ར་ད་ཁྱོད་རང་ལོའང་ཆུང་ཆུང་ཡིན་ན་ལོའང་དེ་ནི་གཞོན་གཞོན་སོང་པ་ཁྱོད་རང་སྙིང་རུས་ཡང་ཆེན་པོ་བརྩོན་འགྲུས་ཆེན་པོ་དེ་ནི་ཅིག་དད་པ་དང་དམ་ཚིག་སྒོ་ནས་ཡང་རྒྱལ་ལ་ཡོད་མཁན་ཅིག་འདུག། དེ་སོང་པ་སང་ཁྱོད་རང་ཆོས་སྒྲུབ་ན་ཆོས་རྣམ་དག་ཅིག་ཡོང་ཅེས་འདུག། དེ་སོང་པ་སང་ཁྱོད་རང་ཆོས་རྒྱལ་ལ་སྒྲུབ་ཟེར་ཏེ་དེ་ནས་ཁོང་གིས་ད་ཆོས་རྒྱལ་ལ་ཕེབས་ཡ། ད་ཐེར་ཕྲུག་མཛོ་ཁལ་གཅིག་སལ་མཁན་ཅིག་ད་ཐེར་ཕྲུག་ཟེར་ན་ཐེར་ཟེར་ན་ད་ཐེར་མ་ཟེར་དང་ཅི་མ་རྒྱ་ང་ད་གྲྭ་བ་འོང་མང་ཆེ་གྲྭ་བ་འོང་ནས་ནམ་ད་ཟན་གོས་དང་དེ་ནས་གཞན་དག་ཅུ་ཅི་ཟེར་བའི་ཐེར་མ་ཟེར་དེ་མ་རིན་ཆེན་ཅིག་བཀྱག་པ། དེ་ན་གཙོ་བ་ད་ཕྲུག་ཟེར་ན་ང་ད་སྣམ་བུ་འོ་ད་དེ་ཚོ་ཟེར་ཐེར་ཕྲུག་མཛོ་ཁལ་གཅིག་དང་དེ་མཛོ་དང་བཅས་པ་སལ་མཁན་ཅིག་ད་ང་ཚོ་ག་ཅིག་ལ་ཐུབ་པ་ག་ཁོང་རྗེ་བཙུན་མི་ལ་ཟེར་བ་དེ་ནི་ཁོང་སོང་འདུག། ད་ཁྱོད་རང་འོ་གཙང་རོང་གི་སྣར་ཟེར་ཟེར་དེ་ཚོ་གི་ས་སྐྱ་ཞིག་རྒྱག་དེའི་ཁ་དེ་ནི་བླ་མ་རོང་སྟོན་ལྷ་དགའ་ཟེར་མཁན་ནི་འོ་དེ་ནི་ཆོས་རྫོགས་པ་ཆེན་པོ་ལ་དེ་ནི་མཁས་ཤིང་གྲུབ་པ་བརྙེས་པ་དེ་ཚོ་ཞིག་བཞུགས་ཟེར་རྒྱག། འོ་ཁོང་ས་སོང་སྟེ་དེ་ནི་ཁྱོད་རང་སྒྲུབ་པ་ཡང་དག་པར་བཅོས་ཟེར་གསུངས་རྒྱག། དེ་ནི་ཁོང་རྗེ་བཙུན་མི་ལ་རས་པ་ཁོང་ཡང་དེ་ནི་བླ་མའི་ལུང་བསྟན་མཁན་ནང་བཞིན་འོ་ད་ད་ཅི། འོ་བླ་མའི་སར་ཁ་ནས་དེ་ནས་འོ་ཐེར་ཕྲུག་མཛོ་ཁལ་ཁྲིད་དེ་དེ་ནས་གཙང་རོང་གི་སྣར་ཟེར་ས་དེ་ཡང་ད་གང་ལྟར་རྩ་ལེན་བླ་མ་རྩ་ལེན་རྩ་ལེན་བྱས་སོང་རྒྱག། དེ་ནས་ད་དེ་རུ་སླེབས་པ་ཅིག་བླ་མ་ཡི་སློབ་མ་ད་ཨ་ནེ་གྲྭ་པ་དེ་ཚོ་མང་པོ་ཡོད་ཀྱི་འདུག། དེ་ཀུན་ལ་དྲིས་པ་དེ་ནས་ད་ཡིན་ཅིག་ད་བླ་མའི་གདན་ས་ཡིན་ན་ཡིན་ནོག་པ་ཡིན་ན་ཡང་། དག་ས་བླ་མ་ཡི་ག་བཞུགས་ཟིན་མེད་དེ་བླ་མ་ཡང་ཉང་སྟོད་རི་ནང་ཟེར་ཟེར་དེ་ཚོ་ས་སྐྱ་ལ་དེ་ནི་ཡང་ང་ཞེ་མ་ཅིག་ལོ་བུ་དགོན་ཅིག་གི་རྒྱག་དགོན་ནང་ཞིག་འོ་དེའི་དགོན་པ་ལ་བཞུགས་ཏེ་ཡོད་ཟེར། དེ་ནི་འོ་ན་ང་བླ་མ་གཡུང་སྟོན་ཁྲོ་རྒྱལ་ལ་ཡི་ག་སོང་ཟེར་ཏེ་འོ་ལམ་བཅུག་མཁན་ཅིག་ཡིན། དེ་སོང་པ་སང་། ད་ང་བླ་མ་དེ་ནས་རོང་སྟོན་ལྷ་དགའ་ཁོང་མཇལ་ཅེས་ཟེར་ཉིན་ཅིག་ཅི་ནོ་ཡ་ཏོ་ཞིག་མཛད་རོགས་ཅེས་ཟེར་ཤག། དེ་ནས་ལོ་རྒྱུས་གསུངས་ད་དགེ་སོ་རི་ཁོང་ལ་བཤད་པ། དེ་ནས་ཨ་ནེ་གྲྭ་པ་ཞིག་ཁོང་དེ་ནས་ཡ་ཏོ་ད་ལམ་བསྟན་ཅེས་ཟེར་ཕེ་ཡ་མཉམ་པོ་བཏང་སེམས་ཀྱི་འདུག། དེ་ནས་ཁོང་དེ་ནས་དོན་དེ་དེ་ནས་ཉང་སྟོད་རི་ནང་ཟེར་ས་དེ་ནས་བླ་མ་མཇལ་ལ་སོང་། དེ་རུ་དེ་ནས་བླ་མ་མཇལ་བླ་མ་མཇལ་ཏེ་དེ་ནས་ད་ཅི། འོ་བླ་མ་གཡུང་སྟོན་ཁྲོ་རྒྱལ་ལ་སར་ཁ་ནས་དེ་ནས་ད་ཐེར་ཕྲུག་ཐེར་མ་དང་སྣམ་བུ་དེ་མཛོ་དེ་ཀུན་ཕྱག་རྟེན་ལ་ཕུལ་རྒྱག། དེ་ནས་ཕུལ་ཏེ་ད་ང་ནི་ལ་སྟོད་ཕྱོགས་ནས་འོང་མཁན་ནས་དེ་ནས་མི་མ་སྡིག་ཅན་ཅིག་ཡིན་བླ་མ་མཁྱེན། དེ་ནས་ང་ད་འཁོར་བ་འདི་ནས་དེ་ནས་ཚེ་འདི་ཉིད་ལ་ཚེ་ཡིན་ན་མི་ཚེ་ནང་དེ་ནས་འཁོར་བ་ལས་གྲོལ་ཐུབ་ཅེས་ཟེར་དེ་ནས་ཆོས་ཤིག་སལ་རོགས་མཛད་ཟེར་ཏེ་ཞུས་ཤག་བླ་མ། དེ་ནས་བླ་མས་ཞལ་ནས་ཀྱང་དེ་ནས་ངས་ད་དམ་ཆོས་རྫོགས་པ་ཆེན་པོ་འདི་རྩ་བ་བྱུང་རྒྱལ་རྩེ་མོ་ཐོབ་རྒྱལ་འབྲས་བུ་ཡོད་རྒྱལ་ཉིན་སྒོམ་ན་ཉིན་སངས་རྒྱས་ནུབ་སྒོམ་ན་ནུབ་སངས་རྒྱས་སྐལ་ལྡན་ལས་འཕྲོ་ཅན་ཡིན་ན་སྒོམ་མི་དགོས་པར་དེ་ནས་ཐོས་པ་ཙམ་གྱིས་གྲོལ་ཐུབ་པའི་དེ་ནི་དབང་པོ་ཡང་རབ་དབང་པོ་རབ་པའི་ཆོས་ཡིན་པ་སང་ཁྱོད་རང་ངས་ཆོས་དེ་བསྟན་གསུངས་ཀྱག། ད་གང་ལྟར་དེ་ནང་ལ་ད་རྩ་བ་བྱུང་རྒྱལ་དེ་ནི་རྩེ་མོ་ཐོབ་རྒྱལ་འབྲས་བུ་ཡོད་རྒྱལ་ཟེར་ཚུལ་དེ་འོ་ད་གང་ལྟར་ ཆོས་འབྱུང་སའི་རྩ་བ་དང་དེ་ནི་ཁོང་རང་ཐོབ་སའི་ཁོང་རང་ཐོབ་ས་བླ་མ་ཚོ། དེ་ན་ཚོ་དེ་སྲིད་འབྲས་བུ་ཀུན་མ་ད་རྒྱལ་པོ་ཚོ་ག་མཆོག་ཏུ་གྱུར་པ་དེ་སང་གོང་ན་མེད་པ་དེ་ཚོ་གི་མཆོག་ཏུ་གྱུར་པ་ཞིག་ཡིན། གསུངས་ཏེ་འདི་ལ་ད་ཁོ་ཉིན་སྒོམ་ན་ཉིན་དེ་ན་སྒོམ་སྒོམ་པ་དེ་ན་མ་ལ་སངས་རྒྱས་ས་ནོག་ཟེར་ཏོ། ད་ཕི་ཏོག་སྒོམ་ན་ཕི་ཏོག་ཁོ་རང་སངས་རྒྱས་ས་ནོག་ད་མ་ལ་སོ་ཅན་སྐལ་བ་དང་ལྡན་པ་དེ་ཚོ་ཡིན་ན་ནི་ཁོ་སྒོམ་མ་དགོས་ས་མ་ནོག་ཁྱོད་རང་དེ་ཆོས་དེ་ཚོར་བ་ཙམ་གྱིས་ཁོ་སངས་རྒྱས་སི་གོ་འཕང་ཐོབ་པ་ནོག་ཟེར་ཏེ་ད་ཁོང་དེ་ཚོ་གསུང་མཁན་ཇི་ལྟར། དེ་ནས་དེ་ཚོ་གསུངས་ཏེ་དེ་ནས་དབང་དང་གདམས་ངག་དེ་ཚོ་མང་པོ་སྩལ་ཏེ། གང་ལྟར་ཁོང་ཡང་དེ་ཚོ་གི་དབང་དང་གདམས་ངག་མང་པོ་ཐོབ་མཁན་ཅིག་འདུག་དེ་ནས་རྗེ་བཙུན་མི་ལ་རས་པས་ད་ཁོང་རང་ཡང་ཐུགས་བསམ་ལ། ད་ངས་དང་པོ་དེ་ནས་མཐུ་སྒྲུབ་ས་ནས་ཞག་14་འགྲུབ། དེ་ནས་སེ་ར་སྒྲུབ་ས་ནས་དེ་སང་ཉིན་མ་ནས་མ་འགོར་ཞག་བདུན་ལ་འགྲུབ། ད་མ་ནས་མཐུ་དང་སེ་ར་སང་ལས་སླ་དེ་ནས་ཆོས་དེ་དེ་སང་ལས་སླ་འདུག་ཉིན་སྒོམ་ན་ཉིན་སངས་རྒྱས་ཤེས། ནུབ་སྒོམ་ན་ནུབ་སངས་རྒྱས་ཤེས། ག་ད་ལ་སྒྲོ་ཅན་ན་ནི་མ་ནས་སྒོམ་མ་མི་དགོས་པ་ཐོས་པ་ཙམ་གྱིས་དེ་ནས་གྲོལ་འགྲོ་བ་དེ་ཚོ་ཞིག་འདུག་དེ་སོང་པ་སོང་ད་ང་རང་ཡང་ལ་སྒྲོ་ཅན་ཅིག་ཡིན་ཆེད་འདུག་བསམ་སྟེ་དེ་ནས་ཁོང་རང་ཡང་ང་རྒྱལ་སྐྱེས་ཏེ་དེ་ནས་མ་སྒོམ་མ་ཉལ་ཏེ་བཞུགས་ས་ཡིན་གྱི་འདུག་ཨ། ཁོང་རང་ཉལ་ཏེ་བཞུགས་ཉལ་ཏེ་བསྡད། དེ་ནས་ཉལ་ཏེ་བསྡད་པ་ཆོས་དང་གང་ཟག་གཉིས་སོ་སོ་སོང་སྟེ། གང་ལྟར་མ་འཕྲོད་ད། མ་འཕྲོད་ད་ནི་བྱེད་དོ་ཆོས་དང་གང་ཟག་གཉིས། དེ་སོང་པ་ད་ཞག་ཁ་ཅིག་ནས་དེ་བླ་མས་མཁྱེན་ཀྱག་ད་བླ་མས་མཁྱེན་པ་སོང་། དེ་ནི་བླ་མ་ཞག་ཁ་ཅིག་ནས་སྐྱོད་དེ། ད་ཁྱོད་རང་ལ་སྟོད་ཕྱོགས་ནས་ཡོང་མཁན་ནི་མི་སྡིག་ཅན་ཞིག་ཡིན་ཟེར་ཞིག་སོང་མ་བདེན་པ་འདུག་དེ་སོང་པ་སོང་། ད་ངས་མདང་ཁྱོད་རང་གི་ཆོས་ཟེར་ཁ་པོའང་རྩེ་ཞིག་ཆེན་པོ་རྫོགས་ཟེར་བཏང་སོང་ཟེར་ཚུགས། ད་མདང་ཁོང་ཉིད་ཆོས་དེ་མ་ནི་ཉིན་སྒོམ་ན་ཉིན་སངས་རྒྱས། དེ་ནི་ཅི་ལོ་ནུབ་སྒོམ་ན་ནུབ་སངས་རྒྱས། ག་དང་ལ་ཆོས་ཅན་ཡིན་ན་སྒོམ་མ་དགོས་ས་མེད་ཟེར་ཏེ་ད་དེ་ཚོ་གསུངས་པ་སང་དེ་ཆོས་ཟེར་ཁ་པོ་ཟེར་ཅི་ད་དེ་ཚེ་ཆེན་པོ་ཚོ་སོང་འདུག་དེ་གསུངས་པ་སང་དེ་ཁྱོད་རང་ད་ངས་ཁྱོད་རང་དྲང་ཤེས་མི་ནུག་འཁོར་བ་ནས། དེ་གསུངས་པ་སང་ད་ཁྱོད་རང་ལྷོ་བྲག་གྲོ་བོ་ལུང་ཟེར་ས་ན་དེ་ནས་རྒྱ་གར་གྲུབ་ཆེན་ནཱ་རོ་པའི་དངོས་སློབ། དེ་ནས་སྐྱེས་མཆོག་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཟེར་ཡ་ནི། འོ་དེ་ཚོ་གི་དེ་ནི་སྔགས་གསར་མའི་གྲུབ་ཐོབ་ཞིག་བཞུགས་ཟེར་ཀྱག་དེ་ཡང་ས་གསུམ་ན་འགྲན་ཟླ་དང་བྲལ་བ་ཞིག་དེ་ཚོ་ཞིག་བཞུགས་ཟེར་ཀྱག་འོ་ད་ཁྱོད་རང་དང་འོ་སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་ཁྱེད་རང་གཉིས་ཀ་དེ་ནི་སྐྱེ་བ་སྔ་མ་ནས་མ་ནས་འབྲེལ་བ་ཟབ་པོ་དེ་ཚོ་འདུག་དེ་སོང་པ་སང་ད་ཁྱོད་རང་ཁོང་སྐུ་མདུན་ལ་སོང་གསུངས་ཀྱག་ལབ་ནས། དེ་ནས་མར་རྗེ་བཙུན་མི་ལ་རས་པ་ཁོང་སྒྲ་སྒྱུར་མར་པ་ལོ་ཙཱའི་མཚན་ཐོས་པ་ཙམ་གྱིས་སེམས་ལ་དེ་ནས་ཟེར་མི་ཤེས་ཟེར་ནས་དེ་ནས་སེམས་ལ་དགའ་བ་དང་བདེ་བ། ལུས་ལ་དེ་ནས་བ་སྤུ་གཡོ་བྱེད་སའི་བདེ་བ། དེ་ནས་མིག་ནས་མཆི་མ། མིག་ལ་མཆི་མ་ཡོང་། དེ་ནས་སེམས་ལ་མོས་གུས་ཚད་མེད་པ་དེ་ཚོ་ཞིག་ཡོང་སྟེ། དེ་ནས་ཁོང་ཡང་དེ་ནས་བློ་རྩེ་གཅིག་ཏུ་གཏད་དེ་དེ་ནས་ཁོང་རང་ཡོད་ད་ནི་ད་ལམ་རྒྱགས་ཚོ་ཞོག་ཅིག་ད་ལམ་རྒྱགས་དང་དེ་ནས་པོ་ཏི་ཚོ་ཞོག་ཅིག་པོ་ཏི་ཀུན་ཁྱེར་ཏེ་ད་པོ་ཏི་ད་ཐུགས་སི་དཔེ་ཆ་རེ་ཚོ་ཡིན་ཅིག་དེ་ཀུན་འཁོར་ཏེ་དེ་ནས་བསམ་པ་གཞན་གང་མ་བཏང་ད་བླ་མ་དེ་སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་ནམ་མཇལ་ན་བསམ་སྟེ་འོ་ད་དེ་ཚོ་བསམ་མིན་ཅིག་དེ་ནི་ཁོང་གང་ལྟར་གྲོ་བོ་ལུང་ཕྱོགས་ཤིག་ཏུ་བསྟན་གྱི་འདུག་དེ་ནི་གྲོ་བོ་ལུང་བ་ད་ཁོང་ཐོ་རེ་ཚོགས་ཏེ་ད་སླེབས་ཅི་ཟིན་ན་དེ་རིང་མཚན་ཚོགས་ཏེ་དེ་ནི་སྒྲ་སྒྱུར་མར་པ་ལོ་ཙཱ་ཁོང་གཟིམ་ལམ་གཟིམ་ལམ་ད་གཉིད་ལམ་ནང་ཅི་མི་རྒྱག་ཞུ་ན། དེ་ནི་ཁོང་རང་ཡང་བླ་མ་པཎ་ཆེན་ནཱ་རོ་པ་ཕེབས་ཏེ་དེ་ནི་མར་པ་ལོ་ཙཱ་ཁོང་དབང་བསྐུར། དེ་ནས་རྒྱུ་བཻ་ཌཱུརྱ་ལས་གྲུབ་པའི་རྡོ་རྗེ་རྩེ་ལྔ་པ། དེ་རྡོ་རྗེ་དེ་ཡང་དྲི་མ་རྩེ་ཞིག་ཡོད་མཁན་ཅིག་འོ་དེ་ཚོ་ཞིག་དང་། དེ་ནས་གསེར་རི་བུམ་པ་དེའི་ནང་དེ་ནས་བདུད་རྩི་གང་བ་དེ་ཚོ་ཞིག་གསལ་མཁན་ཅིག་སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ། དེ་གསལ་ཏེ་དེ་ནས་ད་ནཱ་རོ་པས་གསུངས་ཚུལ། འོ་རྡོ་རྗེ་གཡས་དེ་ནས་དྲི་མ་རྩེ་ཞིག་ཡོད་མཁན་པོ་གཡས་བུམ་ཆུ་གཡས་སུ་ཁྲུས་ཏེ་དེ་ནས་ཁྱོད་རང་རྒྱལ་མཚན་ནས་རྩེ་མོ་བཏོག་དེ་བཏགས་ན་དེ་ནས་རྒྱལ་བ་གོང་མ་རྣམས་དེ་ནས་ཐུགས་མཉེས་ཟིན། སེམས་ཅན་རྣམས་ལ་ཡང་དེ་ནས་ཕན་ཐོགས་ཡིན། དེ་ནས་རང་གཞན་ཐམས་ཅད་ཀྱི་དེ་ནས་དོན་ཐམས་ཅད་འགྲུབ་ཡིན་གསུངས་ཏེ་ནམ་མཁའ་ལ་གཤེགས་མཁན་ཅིག་ལ་གཤེགས་ཏེ་དེ་མི་དང་སོགས་པ་ཕེབས་མཁན་ཅིག་ནམ་མཁའ་ལ་ཕེབས། དེ་ནས་ད་རྗེ་བཙུན་མར་པ་ལོ་ཙཱ་ཡང་བླ་མའི་བཀའ་བཞིན་དུ་དེ་ནས་རྡོ་རྗེ་དེ་བུམ་ཆུས་བཀྲུས་ཏེ་རྒྱལ་མཚན་ནས་རྩེ་མོ་བཏགས་པ། དེ་ནས་རྡོ་རྗེ་དེ་ནི་འོད་བསམ་གྱིས་མི་ཁྱབ་པ་དེ་ཚོ་འཕྲོས་ཏེ་འཇིག་རྟེན་ཐམས་ཅད་ ཁྱབ་པ་ཞིག་འོད་འཕྲོ་ཟེར་གྱི་འདུག་དེ་ནས་དེ་འོད་དེ་རིགས་དྲུག་གི་སེམས་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག་དེ་ཕོག་པ་སང་དེ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ། དེ་ནས་བདེ་བ་དང་ལྡན། དེ་ནས་བདེ་བ་དང་ལྡན་པ་དེའི་ངང་ནས་དེ་ནས་རྗེ་བཙུན་མར་པ་ཁོང་རང་དང་དེ་ནས་རྒྱལ་མཚན། ད་རྒྱལ་མཚན་ནི་རྩེ་མོ་བཏགས་ཟེར་མཁན་ནི་རྡོ་རྗེ། འོ་དེ་ཡང་དེ་ནི་སེམས་ཅན་ཐམས་ཅད་ཀྱི་དེ་ནི་ཕྱག་ཕུལ་དེ་ཚོ་ཞིག་ཕྱག་དང་མཆོད་པ་ཕུལ། མཆོད་པ་བསྟོད་པ་ཕུལ་བ་དེ་ཚོ་ཞིག་གང་ལྟར་རྨི་ལམ་ན་གཟིགས་མཁན་གྱི་འདུག་དེ་ནི་དེ་འདྲ་བཟོ་བ་ད་སངས་རྒྱས་ངོས་ནས་དེ་རྒྱལ་མཚན། རྒྱལ་མཚན་ལ་བཏགས་ས་ཅི་ལོ་བཏགས་ཟེར་མཁན་ནི་ད་རྡོ་རྗེ་དང་རྒྱལ་མཚན་དེ་དེ་ནི་རབ་གནས་མཛད་པ་དེ་ཚོ་ཞིག་རྨི་ལམ་ན་གཟིགས་མཁན་ཅིག་དེ་ནི་ད་དེ་རྨི་ལམ་ན་གཟིགས་པ་སང་རྨི་ལམ་ནང་དེ་ནི་ཁོ་རང་ཚོ་ཞིག་ང་རྒྱལ། རྗེ་བཙུན་མར་པ་ལ་སོགས་ཁོང་ང་རྒྱལ་སྐྱེས་ཟིན་གྱི་ལ། དེ་ནི་ང་རྒྱལ་སྐྱེས་ཅིག་དེ་ནི་ཁོང་གཉིད་སད་དེ། གཉིད་སད་སོང་པ་ནི་གང་ལྟར། དེ་ནི་གཉིད་སད་དེ། དེ་ནི་ཁོང་མ་ཐུགས་རྨི་ལམ་དེ་རིང་བཟང་པོ་ཞིག་རྨིས་བསམ་སྟེ་ཐུགས་དགྱེས་དགྱེས་པོའི་ངང་ནས་ད་བཞུགས་ཏེ་ཡོད་ཚུགས། དེ་ནི་རྩེ་ཞིག་དེ་ནི་ད་ཁོང་གི་གསང་ཡུམ། དེ་ནི་ད་ཕྱི་ནང་མི་ནང་བྱ་ཚུགས་དེ་ཚུགས། འོ་ཁྱོངས་ཏེ། རྗེ་བཙུན་མར་པ་ལ་སོགས་ཁོང་སྐུ་མདུན་སླེབས་མཁན་གྱི་འདུག་དེ་ནི་ད་ཡུམ་ཡང་མར་པ་བཞུགས་ཚུགས། མདང་ངའི་རྨི་ལམ་ན་དེ་ནི་ནུབ་ཕྱོགས་ཨུ་རྒྱན་ནས་ཡིན་ཟེར་མཁན་ནི་བུ་མོ་གཉིས་སླེབས་ཏེ། དེ་ནི་བུ་མོ་གཉིས་སུ་ཤེལ་གྱི་མཆོད་རྟེན་ཞིག་ཁུར་ཏེ་འདུག་དེའི་ཤེལ་གྱི་མཆོད་རྟེན་དེ་དྲི་མ་ཙམ་ཞིག་ཡོད་མཁན་ཞིག་དེ་ཚོ་ཞིག་འདུག་དེ་ནི་ཡབ་ལ་དེ་ནི་བླ་མ་ནཱ་རོ་པའི་བཀའ་ལུང་ཡིན། བླ་མ་བཀའ་ཡིན། དེ་ནི་མཆོད་རྟེན་གཡས་དེ་ནི་རབ་གནས་བཅོས་ཏེ་དེ་ནི་རི་རྩེ་བོར་ཟེར་དེ་ཚོ་གི་ད་བུ་མོ་དེ་བུ་མོ་གཉིས་ཀྱི་དེ་ཚོ་ཞིག་ཟེར་ར། དེ་ནི་ཡབ་ཉིད་རང་ཡང་དེ་ནི་ད་མཆོད་རྟེན་རབ་གནས་ད་ནཱ་རོ་པ་ཁོང་རང་ཡང་མཛད་ཚར་ཏེ་ཡོད་འགྲོ་བ་ཡིན་ན་ཡང་ད་བླ་མའི་བཀའ་ཡིན་ན་ཟེར་ཏེ། འོ་དེ་ནི་མཆོད་རྟེན་ལ་རབ་གནས་མཛད་དེ། དེ་ནི་མཆོད་རྟེན་དེ་བུམ་ཆུས་ཁྲུས་ཏེ། དེ་ནི་དེ་མཆོད་རྟེན་དེ་རབ་གནས་རྒྱས་པ་མཛད་དེ། དེ་ནི་རི་རྩེ་བོར་བ། དེ་ནི་རི་རྩེ་བོར་ཅིག་དེ་ནི་མཆོད་རྟེན་དེ་ནི་མ་ཉི་ཟླ་ལྟ་བུའི་འོད་ཆེན་མོ་འཕྲོ། དེ་ནི་དེའི་མཆོད་རྟེན་དེ་ནི་མ་ནི་མཆོད་རྟེན་མང་པོ་དེ་ཚོགས་སུ་མཆོད་རྟེན་མང་པོ་གྱེས་ཏེ་ད་མང་པོ་འབྱོན་ཏེ་ཟིན་མ་ད། དེ་ཚོགས་སུ་མཆོད་རྟེན་མང་པོ་འཕེལ་ཏེ་རི་རྩེ་ཐམས་ཅད་འོ་དེ་ཚོགས་སུ་མཆོད་རྟེན་མང་པོ་གང་བ་དེ་ཚོ་ཞིག་དང་། དེ་ནི་དེའི་མཆོད་རྟེན་ངོས་ནས་སྐུ་གཉེར་དེ་དེ་བུ་མོ་གཉིས་ཀྱིས་འོ་བྱོན་གྱི་འདི་ལྟ་ཅིག་འོ་དེ་ཚོ་ཞིག་རྨི་ལམ་ཞིག་རྨིས། དེ་ནི་དེ་ཅི་ཡིན་པས་ནས་ཞུས་ཀྱག་ངག་དབང་ནོར་བུ། དེ་ནི་ངག་དབང་ནོར་བུས་ད་ཐུགས་དགོངས་ལ། ད་ང་ཅག་གཉིས་ཀྱི་རྨི་ལམ་ནི་ད་དོན་དེ་ཁོ་མཐུན་པོ་འདུག་བསམ་སྟེ་ཐུགས་དགྱེས་ཀྱག་དེ་ནི་ཡིན་ནའང་རྨི་ལམ་གྱི་དོན་དེ་གསང་ཡུམ་ལ་ཅང་མ་བཤད་ཀྱག་ད་གསང་ཡུམ་ལ་ད་རྨི་ལམ་ན་ཅང་མི་རྒྱག་ཅང་ད་ཅི་ཅང་མི་རྒྱག་ཅང་ཅི་ཡིན་ཅང་ཤེས་ཤེས་མི་རྒྱག་ཟེར་ཏེ། འོ་གང་ལྟར་མ་བཤད་ཀྱག་དེ་ནི་མར་པ་ལོ་ཙཱ་ཁོང་ཡིན། ད་དེ་རིང་ང་མ་གི་ལ་དེ་ནི་ཅི་ལོ་ཁྲུ་བཞི་ཡང་ང་དང་བཞི་ཁྲུ་ཞིག་ལོག་བྱ་གསུངས་ཀྱག་དེ་ནི་ད་ཡུམ་མེ་ད་ང་དང་ལས་བཅོ་བ་ནི་སུ་མི་མང་པོ་ཡོད་ཀྱག་དེ་ནི་ཉེ་རང་བླ་མ་ཆེན་པོ་ཞིག་ཡིན་ན་བླ་མ་ཆེན་པོ་ཞིག་ཡིན་པ་སང་དེ་ཉེ་རང་ཁྲུ་ལོག་བྱ་ནི་ད་ནི་མི་གུ་ལ་ཡང་ཆ་ལེ་བབ་ཅི་ཟེར་ཉེན་ཁ་ཡོད་ཀྱག་དེ་གསུངས་པ་སང་ད་ཉེ་རང་མ་སྐྱོད་བཞུགས་ཞུས་པ་དེ་ནི་ཁོང་མ་ས་ན་ཕེབས་ཀྱག་བླ་མ་ཁོང་མ་ས་ནས་ཁྲུ་ལོག་ཕེབས། དེ་ནི་ཁྲུ་ལོག་ཕེབས་ཟེར་ནས་ད་ང་ཆང་མང་པོ་ཁུར་ཆང་མང་པོ་གྱོང་ཟེར་ཀྱག་དེ་ནི་ང་ལ་བུམ་པ་གང་ཁྱེར་ཀྱག་ད་བུམ་པ་གང་ཟེར་ན་ཅི་བོ་ཏོལ་གང་ཚོ་ཞིང་ག་ན་ནས་འོ་དེ་ཚོ་ཞིག་གང་ཁྱེར་པ། ད་ཨི་ཆང་དེ་ང་རང་འཐུང་ཅེས་ཡིན། ད་མགྲོན་ཆང་ཁུར་ཏེ་ཁྱོང་ཟེར་ཀྱག་ད་མགྲོན་ཆང་ཟེར་ན་མགྲོན་པོ་བཏང་ཅེས་ཆང་། དེ་ནས་ཡང་བུམ་པ་གང་ཁྱེར་བ་དེ་ད་ས་ཞིག་བྲུས་ཏེ་དེ་ན་ས་དེ་ན་བསྐུངས་ཏེ་དེ་ནས་ཁོང་རང་དེ་དབུ་ཞྭ་ཅིག་ཡོད་ཅེས་འདུག་དབུ་ཞྭ་བོ་དེ་བཀབ་སྟེ་དེ་ནས་ཁོང་རང་ཁྲུ་ལོག་ཡིན་ཞེས་ཡོད་ཚུགས། དེ་ནས་ཁོང་ད་རྗེ་བཙུན་མི་ལ་རས་པ་ཁོང་དེ་ནས་ལྷ་ས་མར་པ་ལོ་ཙཱ་ཁོང་བཞུགས་སའི་ད་ཡུལ་ལྷོ་བྲག་ད་ གྲོ་བོ་ལུང་ཟེར་ས་ད་དེའི་མདའ་ཞིག་ན་སླེབས་བསྡད་ཚུགས། དེ་མི་མང་པོ་མི་མང་ཐུག་ཚད་ལ་དྲིས་ཀྱག་ད་རྒྱལ་མཆོག་མར་པ་ལོ་ཙཱ་ཁོང་ག་ནས་བཞུགས་ཟེར་ཀྱག་ཟེར་ཏེ་དྲིས་པ་ཁོང་སུའང་རྒྱུས་མེད་ཚུགས། དེ་ནས་ད་གྲོ་བོ་ལུང་ཁོང་མར་པ་ལོ་ཙཱ་ཁོང་རང་བཞུགས་སའི་གདན་ས་གཙོ་བོ་གྲོ་བོ་ལུང་ན་ད་དེ་མཐོང་སའི་ས་ཆ་ཞིག་ཡོད་ཚུགས། ད་རི་ཆུང་ཆུང་ཚོ་ཞིག་དེའི་ཁ་སླེབས་པ་ཅིག་དེ་མི་ཞིག་མི་ཞིག་ཐུག་ཀྱག་དེ་དེ་དྲིས་ཀྱག་ཡང་ང་ཚོ་རྒྱལ་མཆོག་མར་པ་ལོ་ཙཱ་གང་བཞུགས་ཟེར་ཀྱག་དྲིས་པ། ད་མར་པ་ཟེར་མཁན་ཅིག་ནི་ཡོད། དེ་ནི་རྒྱལ་མཆོག་མར་པ་ལོ་ཙཱ་ཟེར་མཁན་ཅིག་ནི་མ་ཚོར། ཅང་མེད། དེ་ཚོ་ཞིག་ནི་མེད་ཟེར་ཀྱག་དེ་ནི་འོ་ན་གྲོ་བོ་ལུང་གང་ནས་ག་ཡིན་ནོ་ཟེར་ཀྱག་གྲོ་བོ་ལུང་ད་ཕ་གི་ཡིན་ལགས་ཟེར་ཏེ་དེ་ནི་བསྟན་ཀྱག་དེ་མི་དེས། འོ་ན་ཕ་གི་གྲོ་བོ་ལུང་ཕ་གི་ན་སུ་བཞུགས་ཏེ་ཀྱག་ཟེར་དྲིས་ཀྱག་འོ་ད་དེ་ན་མར་པ་ཟེར་མཁན་པོ་བཞུགས་ཏེ་ཀྱག་ཟེར་ཚུགས། དེ་ནི་དེ་མར་པ་ད་མཚན་གཞན་པ་ཅང་མེད་ཀྱག་ཟེར་པ། འོ་ད་ཁ་ཅིག་གིས་བླ་མ་མར་པའང་ཟེར་ཟེར་འདུག་ཅི་ཞིག་ད་སྤྱིར་བཏང་མང་ཆེ་ནི་མར་པ་མར་པ་ཟེར་ཞིག་མ་ནི་འོ་རྒྱལ་མཆོག་མར་པ་ལོ་ཙཱ་ཟེར་འདུག་དེ་ཚོ་ནི་ཟེར་མ་ནོ་ཟེར་ཚུགས། དེ་ནི་ད་བླ་མའི་གདན་ས་དེ་དེ་རང་ཡིན་ཅེས་འདུག་བསམ་སྟེ་ཐག་ཆོད་དེ། འོ་དེ་ནི་ཨི་དག་ས་ཨི་ལ་དེ་ཅི་ཟེར་ནོ། ཨི་ལ་སི་མིང་ང་ཅི་ཟེར་ནོ་ཟེར་ཏེ་དྲིས་ཀྱག་འོ་ད་ཨི་ལ་སི་མིང་ང་ཆུ་ལྷ་སྒང་ཟེར་ནོ་ཟེར་ཚུགས། འོ་དེ་ནི་ཁོང་ད་ཆུ་ལྷ་སྒང་ནས་དེ་ནི་བླ་མའི་བླ་མ་བཞུགས་སའི་གདན་ས་དེ་མཐོང་བ་ཅིག་འདུག་མཇལ་བ་ཅིག་འདུག་པ། དེ་ནི་ཁོང་ལ་ཐུགས་བསམ་ལ་ད་མ་རྟེན་འབྲེལ་བཟང་པོ་སོང་བསམ་སྟེ་དེ་ནི་ཁོང་ལ་སེམས་ཐག་བརྟན་ཅིག་འདུག་རྗེ་བཙུན་མི་ལ་ཁོང་ལ། དེ་ནས་ཡང་དེ་ནས་རྒན་ལ་ཡང་དྲིན་དྲིན་ཅན་ཡོང་ནོར་པ་དེ་ནས་བ་རྫི་ཚོ་ར་རྫི་ཚོ་མང་པོ་ཐུག་མཁན་ཅིག་འདུག་དེ་ཁོང་ལ་དྲིན་དེ་ནས་ཁོང་ལ་ད་རྒན་པོ་སུའང་རྒྱུས་མེད་ཅི་འདུག་ད་རྒྱལ་མཆོག་མར་པ་ལ་སུ་ཡིན་ཅང་རྒྱུས་མེད་ཟེར་འདུག་དེ་འོ་ན་ཡང་ར་རྫི་ཡིན་ད་གན་འདིར་ད་ར་ཡ་བ་ཚོ་བ་རྫི་ཚོ་ཅི་ཡིན་ད་གན་ཡང་ཕྲུ་གུ་མ་བདེ་མོ་ཞིག་གདོང་པ་བདེ་མོ་དེ་ནས་རྒྱན་ཆ་འོ་ན་མ་རྒྱལ་དག་ས་ནས་ཁ་ཅིག་བདེ་མོ་ཞིག་མ་ནས་དེ་ནས་རལ་པ་འོ་ན་སྣུམ་མི་རལ་པ་སྣུམ་མི་རལ་པ་ཞིག་གི་བ་ཡོད་གན་ཅིག་ཕྲུ་གུ་བདེ་མོ་ཞིག་ཡོད་ཚུགས། འོ་ད་དེ་ནི་ངའི་ཨ་ཕའི་མིང་ཡང་ཟེར་ནོ། ངའི་ཨ་ཕ་ནི་དེ་ནི་ང་ཅག་རང་ཡུལ་ཁ་ནས་ནོར་བུ་ཚང་མ་བཙོངས་ཏེ་དེ་ནི་དེ་ཡང་གསེར་ཉོས། གསེར་དེ་ཁྱེར་ཏེ་དེ་ནི་རྒྱ་གར་ལ་ཆ་རུ། རྒྱ་གར་ནས་ཡོང་བ་འོང་ཟེར་ནས་དེ་ནི་ཁྱིམ་མ་ནི་དེ་ནི་པུ་ཏི་ཕྲ་མོ་རིང་པོ་དེ་ཚོ་མང་པོ་ཁྱེར་ཏེ། དེ་ནི་སྔན་ཨི་སང་སྔ་ན་ནི་དེ་ནི་ལ་ཟས་ཅི་ཡང་མ་རག་པ་ཡིན་ནའང་དེ་རིང་ནི་ཅི་ཞིག་ཨ་ཕ་མ་ངས་གཞི་ཁྲུ་ལོག་བ་ཆ་ཟེར་ཏེ་གཞི་ཁྲུ་ལོག་བ་ཅིག་ད་དེ་ཡོད་ཟེར་ཀྱག་དེ་ནི་དེ་ཟེར་ཅིག་རྗེ་བཙུན་མི་ལ་རས་པའི་ཐུགས་བསམ་ལ་ད་ཁོང་མར་པ་ལོ་ཙཱ་དེ་ཚོ་ནི་ལོ་ཙཱ་བ་ཆེན་པོ་ཞིག་ཡིན་ན་ཁོང་ད་གང་ཡང་ཁྲུ་ལོག་ཅིག་ལ་ས་མི་ཆོག་འོ་བསམ་སྟེ་དེ་ནི་ཁོང་དེ་ནི་སྐྱོད་ཀྱག་དེ་ནི་ལམ་ཞིག་ག་སླེབས་ཟེར་ནས་དེ་ནི་བན་དེ། ད་སྐུ་ཤ་མ་ཆེན་མོ་ཞིག་སྐུ་གཟུགས་ཡང་མ་ཆེན་མོ་སྐུ་ཤ་མ་རོང་པོ་ཆེན་པོ་དེ་ཚོ་ཞིག་དེ་སྤྱན་འོག་ནས་མ་ཟིལ་ཆེ་བ་དེ་ཚོ་ཞིག་ད་ཁྲུ་ལོག་ཡིན་ཞིག་ཡོད་ཚུགས། དེ་མ་ནི་ཁོང་རྒྱ་ལ་ཅིག་རྗེ་བཙུན་མི་ལ་རས་པ་དེ་ནི་མ་ཟེར་མི་ཤེས་ཟེར་ནས་དེ་ནི་སེམས་ལ་དགའ་བ་བདེ་བ་བསམ་གྱིས་མི་ཁྱབ་པ། ཚེ་འདི་ཡི་དེ་ནི་སྣང་བ་ཡང་ན་སྐབས་རྩེ་ཞིག་འགགས་ཏེ་ལུས་ཁ་འཇིག་ལ་རྩེ་ཞིག་དེ་ནི་ཁོང་ཡང་དེ་ཞིག་ཁྲུ་ལོག་གང་ཁོང་མདུན་ལ་སོང་སྟེ་དེ་ནི་ཡུལ་ཨི་ཁ་དེ་ནི་མར་ཅི་ལོ་དཔལ་ནཱ་རོ་པའི་དངོས་སློབ་སྒྲ་སྒྱུར་མར་པ་ལོ་ཙཱ་བཞུགས་མཁན་ནི་དེ་ནི་མི་ཞིག་གང་ཡོད་ཀྱག་ཟེར་བ་དེ་ག་ནས་བཞུགས་ཟེར་ཀྱག་ཟེར་ཏེ་དྲིས་ཀྱག་དེ་ནི་བན་དེ་དེ་ཁོང་དེ་ནི་མགོ་དང་མཇུག་ཚང་མ་དབང་རྒྱུན་རིང་པོ་བལྟས་ཏེ། ཁྱོད་རང་ག་ནས་ཡིན་ཟེར་ཀྱག་ང་ནི་དེ་ནི་ཁྱོད་རང་ག་ནས་ཡིན་དེ་ནི་ཅི་བྱོས་ཡོང་སོང་ཡིན་ཟེར་ཏེ་དྲིས་ཀྱག་དེ་ང་ནི་ད་ལ་སྟོད་ཕྱོགས་ནས་ཡོང་མཁན་ནི་མི་མ་སྡིག་ཅན་ཅིག་ཡིན། དེ་ནི་ཁོང་སྒྲ་སྒྱུར་མར་པ་ལོ་ཙཱ་ཁོང་མ་ནི་སྐད་གྲགས་ཆེན་མོ་འདུག་དེ་སོང་པ་སང་ན་ཆོས་ཞུ་བ་ཡོང་སོང་ཡིན་ཟེར་ཀྱག་འོ་ན་དྲིས་རག་ཁྱོད་རང་བླ་མ་མར་པ་དང་མཇལ་ཅེས་ཟེར་དེ་ནས་ཡ་ཐོ་ངས་བསྐྱོན། ཁྱོད་རང་གཉིས་ཀྱི་ཁྲུ་དེ་ལོག་དེ་ནས་ཡི་ཆང་དེའང་འཐུང་གསུངས་ནས་ཆང་ཞིག་ཟ་ཀྱག་དེ་ནས་ཆང་དེ་འཐུང་དུ་མ་ནི། དེ་མ་ད་ཅི་བན་དེ་དེ་ལོག་སྟེ་སོང་ཀྱག་དེ་ནས་ཁོང་ཆང་ལྷག་མ་དེ་འཐུངས་ཏེ། ཁྲུ་ལོག་ཡིན་ཅིག་ཡོད་ཟེར་ནས་དེ་ནས་རྩྭ་ཞིག་བཏིང་ནས་ཨ་ཟུག་གི་ད་ཅི་དེ་ཕྲུ་གུ་བདེ་མོ་བོ་སླེབས་ག་ནས་བྱེད་དོ། སླེབས་ཏེ་འོ། ད་བླ་མ་ཞལ་མཇལ་ལ་ཤོག་ཟེར་ཏེ་འབོད་ད་ར་ཟེར་ཏེ། ང་ཚོ་ཕྲུ་གུ་དེ་ཟེར་མཁན་བྱེད་དོ་རྗེ་བཙུན་མི་ལ། དེ་ནི་ཁོང་མ་ལ་སེམས་འཚབ་སྟེ། ད་ཅི་དེ་བན་དེ་དེ་ཟེར། ངས་ད་ཅི་ལ་ངའི་ལས་དེ་གོ་ཆོད་དོ། ད་ངས་ཁོའི་ལས་དེའང་གོ་ཆོད་པོ་ཞིག་བཅོན་བསམ་སྟེ་ཁྲུ་རྩེ་ཞིག་མ་ས་ར་ཅི་ནས་ཁྲུ་ལོག་ཅེས་པོ་ཙིག་མ་ས་ར་ཡོད་པ་དེ་ཚང་མ་ལོག་སྟེ་ཤིང་ཆ་ཚང་ཁྲུ་ལོག་སྟེ། དེ་ནས་སོང་བ་སང་དེ་ནས་སྟེང་ད་གང་ལྟར་དེ་ཞིང་དེ་གླང་ནར་པ་དང་དེ་ནས་ཁོང་གཉིས་མཇལ་བའི་ད་མཐུན་རྐྱེན་རྫོགས་སོང་བ་སང་དེ་ཞིང་གི་མིང་ཡང་སྟེང་ནས་མཐུན་རྐྱེན་ཟེར་ཏེ་ཐོགས་སོང་ག་ནི་འདི་དོ། དེ་ཞིང་དེའང་ད་དབྱར་ལ་ཞིང་གི་མཐའ་ཡིན་པ་དང་དགུན་ལ་དེ་ལམ་ཡོད་མཁན་ཅིག་དེ་ཚོ་ཞིང་བྱས་ཀྱི་དོ། ད་དེ་ཞིང་དེ་མིང་ཡང་ད་ཁོང་གཉིས་མཇལ་ཅེས་ཟེར་བླ་མ་མར་པ་དང་དེ་རྗེ་བཙུན་མི་ལ་ཁོང་གཉིས་མཇལ་ཅེས་ཟེར་ད་མཐུན་རྐྱེན་རྫོགས་སོང་བ་སང་ཞིང་གི་མིང་ཡང་མཐུན་རྐྱེན་ཟེར་ཏེ་ཐོགས་ཀྱག་ཡ་ཇུ་ད་དེ་ནས་ཡི་ག་མཚམས་བོར་ན་དེ་ནས་ཐོ་རེ་ཡང་མུ་མཐུད་དེ། འོ་ཡིན་ནི་མ་ཞུ། དེ་ནས་བསྔོ་བ་ས་ར་མཛད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར། རྗེ་བཙུན་མི་ལ་རས་པའི་དེ་ནས་རྣམ་ཐར་ཉན་པའི་དེ་ནས་དགེ་བའི་རྩ་བ་འདིས་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས།